ད་ཚང་མ་ལ་བསྐྱར་དུ་མཇལ་བ་དེ་བཀྲ་ཤིས་བདེ་ལེགས་ལགས་ར། ཟ་རིང་དེ་དེར་ལེན་པ་དྭགས་པོ་བཤད་སྒྲུབ་གླིང་མོ་ནས་ཊི་རི་ལས་དེ་ལ་ཡོ། ནི་ད་དེ་ལ་ད་ལྟ་ཨ་མ་ཟེར་བ་ཅིག་སློབ་གྲྭ་འགྲོ་ཅིག་དེ་ད་དུས་ཡོད་དེ་ལ་ཡོད་དེ་ད་དེ་སློབ་གྲྭ་ཅིག་བྲིས་ཤོག་དྭགས་པོ་ཐོས་བསམ་གླིང་སི་ཀུལ་ལ་ན་ད་བླ་མ་ལ་བཟོས་ཀྱི་སློབ་གྲྭ་ཡིན་ས་རེད་ཡ། འདི་ལ་གར་འགྲོ་ཡིན་ན་ཧ་མ་སི་ད་སི་པོར་འགྲོ་ཞིག་འགྲོ་བསྡད་ས་ར་ཨའི་ཐིང་ཡ། ཤེས་རབ་ཧའུ་སི་ག་རེ་ཡིན་ན་འདི་འགོ་ཚུགས་མ་སི་ར། འདི་ལ་རྩེད་མོ་རུ་རྩེད་ད་ལྟ་ཡ། ང་ཚོ་ལས་ད་གནས་མཇལ་ལེན་པ། གནས་མཇལ་ལེ་ཨ་ནི་ཞོར་དུ་ལ་འདི་འདུག་ཨ་ནི་ཏིས་བི་ཌི་ཡོ་ཅིག་བཟོ་བ་སོང་ས་བརྙན་ཐུང་ཅིག་ཡ། ཡ་སྐུ་ཞབས་ལ་པུ་ར་ལྟ་དེ་ཤི་ད། ང་ཚོ་ད་ག་རི་ན་ལེན་པ་ཡ། བ་འགོ་ཚུགས་མ་ར་ཧ་གོ་མི་འདུག་བས་ནས་ག་ག་འགྲོ་ནས། ག་རི་ན་ཞོན་ན་ཁ་བསྡུ་འགྲོ་ཡ་ར། ཨེ་དེ། First track, སོ་སོ་ཨ་ཅིག་ཊེག་ནང་ལོགས་རང་འགྲོ་ཡ་འདྲ། Second track, དུ་ཡ་པའི་རེ་སོ་སོ། ལོ་18་འཁོར་བའི་དུས་ཆེན་རེད། ལོ་དེ་བཙུགས་ནས་ལ་དེ་རིང་དབུ་བརྙེས་ནས་ལོ་18་འཁོར་ལེ་སོང་། ང་ཟེར། ཁ་ཅིག་ནི། 100 མི་ཊར་ཡིན་ས་རེད་ཡ། I think ལོ་18་འཁོར་བའི་དགོན་པ་ལོ་18་འཁོར་བའི་སྲུང་བརྩི་རེ་ཞུས་ས་རེད་ཡ། གྲལ་དུ་བྲིས་པ། Welcome to 19 Foundation Day. དེ་ཏུས། དང་པོ་གར་དེ། ཡ། ཁོ་ཐོང་ར་སི་དེ་ག་ཡར་སམ་ད་ཡིན། སི་ཏཱ་སྒོ་ཙམ་མ་ཞིག་ལ་སི་ཏཱ་དེ་ཆ་ས། I think འདི་རེད་ཤག་ལོ་18་མ་རེད་ཤག་ལོ་19་འཁོར་རེད་ཤག་ཏེལ་ཐི་ཏོ། Welcome to the 19 Foundation Day celebration at དྭགས་པོ་ཐོས་བསམ་གླིང་། སློབ་གྲྭ་བ་ཅིག་ཡིན་ས་རེད། I think ཡ་སི་ཀུལ་ལ། ད་མ་པ་ལ་གང་འགྲོ་ཤག་གནས། ད་དགོན་པ་ཅིག་འགྲོ་བ་ད་ལྟ་ཡ། འདི་བ་དེ་ད་སློབ་གྲྭ་རེད་ཤག་སློབ་གྲྭ་ཡིན་ས་རེད། I think གྲྭ་ཚང་ག་ཅིག་སློབ་གྲྭ་ཡིན་ན་གོ་སོང་མ་སོང་། དྭགས་པོ་ཐོས་བསམ་གླིང་སི་ཀུལ་ས་སློབ་གྲྭ་རེད་ཡ། ད་དགོན་པ་ལ་འགྲོ་བསྡད་དེ། ཁྱེད་ཚོས་ངའི་བརྙན་ཐུང་ལ་ལྟ་མཁན་ཡ་ཚར་དང་པོ་འགྲོ་ཡིན་ན་ཚོགས་ཞུགས་གནང་མིན་ན་ཚོགས་ཞུགས་གནང་ར། ཡ། ད་ལྟ་དགོན་པ་ཅིག་མཇལ་བ་ར། ཧ་ན་ལྟ་བ་ཁ་ཅིག་བས་མེད། ཧ་ན་ཊེག་སི་གི་བ་ལ་བཞག་བཞག་རེད་ཡོ། ཊེག་སི་རྒྱག་མི་དེ་མང་པོ་བཀག་བཞག་ན་ཡང་སྐད་རྒྱག་ར། དེ་ག་ང་ད་རིང་གཉེན་ནང་བ་ར་བལ་འགྲོ་ར་ཡ། བལ་ལི་གོ་ཚད་ར་འོ་དེ་ག་སུ་ར་ཐུག་པོ་ར་གེ་མེད་ཚ་བ་ཚིག་སུམ་ས། འོ་འདི་ཏག་ཏག་ར་རེད་ཤག་ཨེ་འདྲས་ཀྱི་གྲང་མོ་མི་འདུག་གནམ་གཤིས་ཏག་ཏག་རོ། མ་གཞི་དེང་སང་ད་ཡོད་མ་ན་ལི་ཁ་ལོར་ད། འོ་ནོ་སི་ཛན་ལྡི་ལི་དེ་ཡོད། ཉི་མ་ཉི་ད་ཆར་པ་འགྲོ་གི་དེ་ད། ང་ཚོ་ལས་དེ་ཡོད། ད་ཆར་པ་རྒྱག་མི་འདུག་ཉི་མ་ཁ་ཤས་ཤིག་འགྲོ་སི་ར། གནམ་གཤིས་ཡག་པོ་འདུག་ཁྱེད་ཚོ་ཤོད་ན་ཡོད་ད་ལྟ་གནམ་གཤིས་དེ་རེད་ཤག་ར། ཕ་ལ་ནི་སི་ཀུལ་བྲིས་བཞག་ནི་དྭགས་པོ་ཐོས་བསམ་གླིང་སི་ཀུལ་ག་ཅིག་19་ཕའུན་ཌེ་ག་རེ། ལོ་19་འཁོར་བའི་ཉིན་མོ་ཡིན་ཟེར། ཕ་ནི་19་བྲིས་18་ག་རེ་ལ་ཡིན་གོ་ཚོད། ཕ་19་བྲིས་དང་བེ་ནར་ལ། འོན་ཏེ་སློབ་གྲྭ་ཅིག་རེད་དང་སི་ཀུལ་ལ་ཅིག་མོ་ན་སི་ཊི་རི་ལ་མིན་ད། དྭགས་པོ་ཐོས་བསམ་གླིང་སི་ཀུལ་ལ་ཅིག་སི་ཀུལ་འཁོར་ནས་ལོ་19་རེད་ཡིན་ཟེར། ཨེ་ཀི་མེན་ག་ནི་ལེ། ང་ཚོ་སྐོར་ར་རྒྱག་ནི་མ་རེད། ཨ་རང་དོན། སྐུ་ཞབས་ཀྱིས་སྐོར་ར་རྒྱག་ནས་འགྱོ་ས་མ་ནི་ཐེབས་ཀྱི་རེད། ད་དགོན་པ་འདི་རེད་ཤག་ར། སྐུ་ཞབས་ཚོ་བ་ལ་དེ་སི་པོར་ད་ཁ་ལོར་ད་འདི་ཁོ་རེ་ཉིན་མོ་དེ་ལ་ཡ་གྲོགས་ཤ་རོ་ལེ། ད་སྲུང་བརྩི་རོ་བྱེད་དེ་ཤག་ར། ཨེ་སི་ཁ་ལོར་ད་སི་པོར་ཊའིབ་རོ་ཡོ། སོ་སོ་ནང་སྐྱིད་པོ་ཅན་དེ་དེར་ད། ང་ཚོ་ད་རིང་གནས་མཇལ་ལེར་ཡ་ཞོར་དུ་ལ། ཨེ་འདུག་འདུག་ མཐོང་སོང་། ད་དེ་དགོན་པ་འདི་རུ་ཤི། ང་ཚོའི་དགོན་པ་མཇལ་ལེ་ར། ད་རིང་དྭགས་པོ་དགོན་པ་མཇལ་ལེ། ད་རིང་དྭགས་པོ་དགོན་པ་མཇལ་ལེ་རེད། སྐུ་མདུན་དགོན། དགོན་པ་ནང་ལ་གཅིག་འཛུལ། དགོན་པ་ནང་ཡིན་འདི་རུ་ཤི་ར། དྭགས་པོ་ཐོས་བསམ་གླིང་། ད་འདི་ཕྱག་རུ་བཙལ་བ། ད་དགོན་པ་སྐོར་ར་ཞིག་ཡོད་ར། དེ་ཤི། ངའི་དགོན་པ་མཇལ་ལེ་ར་ད་རིང་། ཞོར་དུ་ལ་ཁོ་ནི་སྐེ་སྐོར་རྒྱག་དེ་ཤི་ཕྱི་རོལ་སྐུ་ཞབས་མཛད་ར་ངེད་ཅག་ལོ་19་འཁོར་རེ་ཡིན་ས་རེད་ཡོ། སྐུ་ཞབས་ལ་ཞིག་གིས་ད་ལོ་18་རོ་ཞིག་ལ་ཞུ་ཡ་ཡིན་ནའི་ཕར་བྲིས་ད་ལོ་19་རོ་བྲིས་ཤི་ཡོ། 19་ག་རེ། རང་ལོ་ཤེས་ནས་ག་རེ་ཅིག་བྲིས་ཤི། དེ་སྒྲོལ་མ་21་རེད། 21་རེད། 4 4 4 0 4 4 16། 16་མ་ཞིག་མི་འདང་བཞི་བཞི་བཞི་ཡིན་ན་ད། དེ་སྒྲོལ་མ་21་ཡིན་ན། ད་ང་ནི་འདི་ཧ་གོ་མེད་ར། འདི་ག་རེ་ཡིན། འདི་སྒྲོལ་མ་རེད། འདི་ག་འདི་ཧ་གོ་འདི་སྒྲོལ་མ་ཡིན་མེད། ཚང་མ་འདྲ་བོ་འདྲ་མི་འདུག་ཧ་ནི། ལག་པ་ལྟ་ན་ཧ་གོ་རེད། ཕྱག་ལྟ་ན། ཕྱག་ལྟ་ན་ཧ་གོ་ག་འདི་ཧ་གོ་འདུག་དེ་སེམས་མ་ཡོད་ཨང་། འདི་ག་འདི་ཧ་གོ་ན་མ། 21་ཚང་འདུག་དེ་ཚང་མ་རེད། འདི་ག་འདི་ཧ་གོ་འདུག་སྐུ་ལ་ལྟ་ན་ག་འདི་ཧ་གོ་འདུག་སྐུ་པོ་ར་འདྲ་བོ་འདྲ་མི་འདུག་འོ་ནི། ཕྱག་ལ་ལྟ་ན་ཧ་གོ་རེད། འདི་ག་འདི་རེད། ག་འདི་ཧ་གོ་ཧ་གོ་དང་མི་འདུག་ 21་སྒྲོལ་མ་21་དང་། འོ་ནི་འདི་དགུ་བཅས་ཚུགས་འདུག་ཅིག་ལྟ་ནི། ཨ་ནི་ཚང་མ་འདྲ་བོ་འདྲ་རེད་ད་འོ་ནི། ཨ་ཅེ་ལག་པ་རོ་ཡ་ཤ། ཕྱག་དང་འདི་དང་འདི། འོ་འདི་ར་པ་ཡིན་ས་རེད། དཔལ་ལྡན་བླ་མ་རེད། ཨ་ལེ་དཔལ་ལྡན་བླ་མ་རྟ་ལ་ཞོན་རེད། བློ་བཟང་དང་། དེ་ཚོ་འགྲོ་འགྲོ་དང་། ཨ་ལས་ཕྱག་ལོག་གར་དང་། ཕྱག་ལོག་གར། མཁས་གྲུབ། མཁས་གྲུབ་ཟེར་བའི་གདན་ས། མཁས་གྲུབ། ལོ་སྔོན་མ་འགྲེལ་བཤད་རྒྱག་དང་མཁས་གྲུབ་ལབ་མཁན་འདི་སློབ་སྦྱོང་ཐོག་ནས་ར་འདི་བྱེད་མི་འདུག་རྗེ་ཙོང་ཁ་པ་བློ་བཟང་གྲགས་པ། ཝེ་དེ་ཡང་། དེ་ཡང་ཕྱག་ལོག་གར་དང་། རྒྱལ་ཚབ་མཁས་གྲུབ། དེ་རིང་གི་ཕྱག་གཅིག་རེད་ད། ཙོང་ཁ་པ་ཟེར། དེ་རིང་གི་ཕྱག་གཅིག་རེད་ཤི། རྗེ་ཡབ་སྲས་གསུམ་ལབ་ད། རྗེ་ཡབ་སྲས་གསུམ་ལབ་ད། རྗེ་ཡབ་སྲས་གསུམ། ཡ། ཟུར་གཉིས་ལ་ཁ་ལོ་རེད། ཤཱ་རིའི་བུ་དང་མོའུ་འགལ་བུ། སྟོན་པའི་སྐུ། ཤཱ་རིའི་བུ། མོའུ་འགལ་གྱི་བུ། འོ་དེ་ནང་བཞིན་ཕ་གི་ཙོང་ཁ་པ་ཆེན་པོ། རྒྱལ་ཚབ། དེ་ཡི་སྟོན་པའི་སྐུ་མ་རེད། ག་འདི། ག་འདི། དེ། སྤྱན་རས་གཟིགས། དེ་ག་ག། སྤྱན་སྟོང་ལ། ཕྱག་སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་ཕྱག་སྟོང་གོ་ཨ་ལ་ཕྱག་སྟོང་ཕྱག་སྟོང་དང་སྤྱན་སྟོང་གོ་ཨ་ལ་ཕུ་དང་ཕྱག་སྟོང་། ག་འདི། ཕྱག་ཕྱག་ཨ་འདི་ཨ་ལེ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 ། སྤྱན་རས་གཟིགས་ལ་ཕྱག་སྟོང་སྤྱན་སྟོང་ལ་འོ་སྤྱན། སྤྱན་རས་གཟིགས། ཨ་ལེ་འདི་སྤྱན་རས་གཟིགས་རེད། ཕྱག་བཞི་པ། ཕྱག་སྟོང་སྤྱན་སྟོང་རེད། ཕྱག་མང་པོ་དང་རེད། སྤྱན་གང་། སྤྱན་སྤྱན་ཕྱག་སྟོང་སྤྱན་སྟོང་ལ་འོ། ལག་པ་བར་ལ་ལོ་པུ་ར་ལག་པ་བར་ལ་སྤྱན་རེ་རེ་ཡོད། ཕྱག་སྟོང་སྤྱན་སྟོང་ལ་འོ། ལག་པ་བར་ལ་སྤྱན་ཡོད་རེད། ཕྱག་སྟོང་སྤྱན་སྟོང་། ལག་པ་ཡིན་ཡོད་ར། ཕྱག་སྟོང་དང་། སྟོན་པའི་སྐུ་དང་དེ། རྒྱལ་ཚབ་མཁས་གྲུབ་དེ་འདུག་ཨ། ཤཱ་རིའི་བུ་དང་། རྗེ་ཙོང་ཁ་པ་ཆེན་པོ་ལ་རྒྱལ་ཚབ་མཁས་གྲུབ་དེ་འདུག་ཨ། ཀླུ་སྒྲུབ་སྐུ་ལ་ཤཱ་རིའི་བུ་དང་མོའུ་འགལ་གྱི་བུ། འདི་ག་རེད། གང་སྐུ་མང་པོ་ཞིག་དང་། གང་ང་། འདྲ་བོ་རེད་ཟེར་རེད་དང་། འདི་གུ་རུ་རིན་པོ་ཆེ་ར། ཚོད་རེད་ར། གུ་རུ་རིན་པོ་ཆེ་ཡག་ཤོས་ངོ་ཤེས་གི་འདུག་ང་། གླིང་རིན་པོ་ཆེ། གུ་རུ་རིན་པོ་ཆེ། སྐྱབས་ཆེན་ཁྲི་བྱང་རིན་པོ་ཆེ། སྐུ་གདུང་མི་དམངས། གུ་རུ་རིན་པོ་ཆེ་ཡག་ཤོས་ངོ་ཤེས་གི་འདུག་གུ་རུ་རིན་པོ་ཆེ་ངོ་ན་མཐོང་ཡོད། ད་ལྟ་དགོན་པ་ནང་ལོག་ཤེས་ཟེར་ཡ། དགོན་པ་རྗེས་རེད། སྐུ་མདུན་རྗེས་མེད། སྐུ་མདུན། སྐུ་མདུན་ལ། འདི་པོ་ཏ་ལ་རེད། Potala Palace in Tibet. ང་ཚོ་པོ་ཏ་ལ་ཡིན་འདིར་ད། ད་ལྟ་ཡིན་འདིར་ཡོད་ན། ཉིན་གཅིག་སྲིད་ཞིའི་དཔལ་ལྡན་ཡོད། པོ་ཏ་ལ་གི་གཏམ་བཏང་གི་ལོ་ད་དེལ་བཏང་ཡིན་ལོ་ད་སྲིད་ཞིའི་དཔལ་ལྡན། ཡིན་ད་ག་ཤི། བོད་རང་ཚོ་སྐྱོ་ཐུག་གྱུར་ལ་སེམས་ཆུང་མ་བྱེད། འདི་ག་རེ་ཨ་མ། འདི་ལ་འདི་ག་རེ། དངོས་གནས་འགྲོ་དང་། མིང་བརྗེད་འགྲོ་དེ་གཅིག་བལ་ཡུལ་པ་ལ། ཨ་མ་བལ་ཡུལ་ལ་མི་གསུམ་པོ་ཡོད། Artificial ཨ་ལེ་འོང་ཁ་ལ་འོར་ད་འོང་འདི་ལ། འདི་ལ་གཅིག་ལ་ཡོད་ལ་ང་ཡི་དྲན་པ་བརྗེད་ཤི། ང་གི་འདི་ལ་ཡ་བལ་ཀུ་པི་ལ་གཅིག་ཡ། ལ་ཡོད་རེད། ཁ་ལེ་ད་འདི་ལ་ཡ། ང་འོང་འདི་དྲན་པ་བརྗེད་རེད་འདི་ལ་གཅིག་སྐུ་ལ་འོང་སྐུ་གཟུགས་པོ་རེད་སྐུ་གདུང་། སྐུ་གདུང་མ་རེད། སྐུ་གདུང་མ་རེད། ཁ་ལ་ད་དེ་འདྲ་ཅིག་ང་བལ་ཀུ་པི་ལ་གཅིག་ཡོད་ར། འདི་འདྲ་བོ་དང་ཡིན་ན་འདི་ཆུང་ཆུང་དང་ཡིན་ཅི་འདྲ་བོ་པོ་འདུག་ད། མ་རེད་ད་མིང་ད་ག་རང་རེད། རིན་པོ་ཆེ་འདི་རིན་པོ་ཆེ་འདི་ད། འདྲ་བོ་དང་ནི། རིན་པོ་ཆེ་འདི་ཡ་ཆ་ཅིག་ཡང་འདི་ད། འདྲ་བོ་པོ་འདི་ད་འདི་ཤི་ཆ་གོ་ན་ད་ཤ་ཆུང་ཆུང་ཤི། འདི་བྲིས་མ་འདི་འདི་ཅི་རེད་ཤ། དྭགས་པོ་མོ་ན་སི་ཊི་ཁོ་རང་ལ་འདི་ཡིན། དེ་ལ་ཁ་ལེ་རེ་ང་འདི་འདི་ཆི་དེ་ར། I think འདི་སྐུ་དེ་ར་གཅིག་རག་གོ་རག་འོ་ནི་ར་སྐུ་གདུང་རག་མ་རེད་སྐུ་གསུང་། གཅིག་ལ་ཡི་རེད་འོ་ནི། ང་སྙེ་མ་བེ་ལོ་ལོ་ག་ཚོད་སྙེ་འགྲོ། བེ་ལོ་ཀུ་པི་ལ་གཅིག་ཡོད་རེད། ལོ་ག་ཚོད་སྙེ་ལ་གཅིག་གཅིག་ལ་བེ་ལོ་ཀུ་པི་འགྲོ་ཡིན་པ་འོ་ནི་བེ་ལོ་ཀུ་པི་ལ་གཅིག་བླ་མ་གཅིག་ལ་གཅིག་འདུག་སྐུ་དེ་ཡ་སྐུ་འདྲ་བོ་ཞིག་བྱས་ཨང་། བེ་ལོ་ཀུ་པི་ལ་ཡོད་གི་དེ་ག་རེད། སྐུ་ད་རེད་སུ་ཅི་རེད་འོ་ནི། པདྨ་རིན་པོ་ཆེ། པདྨ་རིན་པོ་ཆེ་ལ་བེ་ལོ་ཀུ་པི་ལ་གཅིག་དང་། ཁ་གི་ཡལ་མིང་གཅིག་ལས་རེད་འོ་ནི་སྐུ་དེ། སྐུ་ཞབས་པུ་ར་སྙིང་རྗེ་བ་ལ་འདིར་དང་། དེ་གོ་འགྲོ་འདི་དང་། དགོན་པ་ལ། ད་ཚ་སོང་། སྡུག་བསྔལ་ཞི་བར་ཤོག། ང་ལྷ་མིའི་སྡུག་བསྔལ་ཞི་བར་ཤོག། མི་མི། ཏུ་ནང་ལོ་དེ་རྗེས་ཚད་ད་སྐུ་ཞབས་ལ་མིན་ད། ཏེ་ཨ་མ་ས་སྐུ་དེ་ལ་ག་ལེ་ཡོད་མེད་ང་ནི་དངོས་གནས་མིང་ཧ་གོ་གི་ར་དེ་མི་རེད། སྐུ་གདུང་སྐུ་གདུང་དུ་ལ་ཡོད་མེད་ན། ག་རེ་ཡིན་ཅིག་ལ་ཡོད་རེད་ཡ། ཁྱེད་རང་ཚོ་ཧ་གོ་ཡིན་ན་ང་འདི་མཆན་ན་བྲིས་ད་ར། ཁ་ན་འདི་ལ་སྐུ་ཞབས་ལ་དེ་སྐད་ཆ་དྲིས་ཙང་སྐུ་ཞབས་ལ་མི་འདུག་ར། སྐུ་ཞབས་ལ་པུ་ར་བ་ལེ་ཟེར་ར་ཡ་ཀྱེ། སྐུ་ཞབས་ལ་འདུག་བ་ལེ་རྩེད་མོ་ཅིག་རེད་ཟེར་ར་ད། ཁོང་ཚོ། དུས་ཚོད་ནོར་ར་ལ་ཁྱེད་རང་ང་ཚོ་དུས་ཚོད་ཡག་པོ་ལ་ཡག་པོ་ལ་ན་ཡག་པོ་འགྲོ་ར་ནོར་ར་ནོར་བ་ད། ད་སྐད་ཆ་དྲིས་འགྲོ་ཟེར་ར། སྐུ་དེ་ལ་ག་ལེ་རེད། སྐུ་དང་ར་བཞེངས་རྒྱུ་བཞེངས་བཞག་རྒྱུ་རེད། དེ་ལ་མི་སྐུ་དེ་ལ་སྐུ་གདུང་འགྲོ་ལ་འོང་མ་ར། སྐུ་གདུང་མ་རེད་ད་འདི་སྐུ་གདུང་མ་རེད། མིང་གཅིག་ལ་གོ་རེད། མ་རེད་མ་རེད་འདི་སྐུ་དང་བཞེངས་བཞག་བཞེངས་བཞག་རྒྱུ་རེད། སྐུ་གདུང་དང་འདི་ནི་ཕྱི་ད་རིམ་རིམ་གྱིས་ཕུང་པོ་དང་འདི་ལ་བཞག་བཞག་རྒྱུ་རེད། སྐུ་གདུང་ལ་འོ་ར། འདི་སྐུ་གདུང་མ་རེད་ད། འདི་སྐུ་གདུང་མ་རེད་ས། མ་རེད་འོན་ཏེ་ལས་མ་ཤེས་ནས་ཕུང་པོ་ཨེ་འདྲ་བཞག་བཞག་གི་སྐུ་གདུང་ལ་འོ་ར། ད་ལྟ་འདི། འདི་ག་ཡིས་ཕུང་པོ་བཞག་བཞག་གི་སྐུ་གདུང་ལ་འོ་ར་ཡ། འདི་སྐུ་གདུང་མ་རེད་ལ་ཟེར་འདི་ད་ག་སེ་འདི་ཁོ་ལ་འོ་ར་སྐུ་བཞེངས་བཞག་ལ་ཟེར། ཨ་ལས་རིན་པོ་ཆེ་བཞུགས་ཡོད་ས་ཧྥ་རན་སི་ལ། འདི་འདི། དྭགས་པོ་རིན་པོ་ཆེ། ཨ་ལེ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 ། བཞུགས་ཡོད་ར། ཨ་ལེ་ཧྥ་རན་སི་ལ་ཡོད་ས་རིན་པོ་ཆེ། དེ་དྭགས་པོ་རིན་པོ་ཆེ་ཡོད་ཨ། ཧྥ་རན་སི་ལ་ཡོད་ས། ཨ་ལེ་ལེ་ལེ། དགུང་ལོ་91། ཨ་མ་དགུང་ལོ་91། བཞུགས་ལེ་དོ། ལོ་ལ་30ཐམ་པ་གཉིས་ཡོད་རེད་ད། ཉི་མ་15་20བྱེད་རྒྱུ། ཕྱི་རྒྱལ་བ་ལ་དེ་ནི་ཞང་སྐྱོ་རེད་ཟེར་ན། རིན་པོ་ཆེ། སྐུ་གདུང་མ་རེད་ཟེར། རིན་པོ་ཆེ་བཞུགས་ཡོད་རེད་ཟེར། ཧྥ་རན་སི་ལ་ཡོད་ས། དགུང་གྲངས་91། ད་ལྟ་འདི་གི་སྐུ་འདི་ལ་ག་ལེ་རེད། སྐུ་གདུང་ལ་བ་རེད་ངས་ལ་ས། ད་འདི་སྐུ་གདུང་རེད་ད། དངོས་གནས་རེད་ད། དངོས་གནས་བུ་མི་ལ་ཧ་ལ་བླ་མ་ཕུང་པོ་ཞིག་རེད་ཤག་དེ། སྐུ་གདུང་ལ་བ་རེད། ཞིང་ལ་ཕེབས་མ་རེད་ཁོང་། ཞིང་ལ་ཕེབས་མ་སྐུ་གདུང་མ་རེད། སྐུ་གདུང་མ་རེད་ཤག་ད་ཞིང་ལ་ཕེབས་ན་སྐུ་གདུང་རེད། ད་གི་སྐུ་འདི་གི་མིང་ཅི་ཡོད་ར། ང་འདི་ལ་སྐུ་གདུང་ལ། ཨོ་དེ་ལ་ད། དགོངས་འགལ་མེད་ཆེ་ད། དགོངས་འགལ་མེད་ཆེ། དགུང་ལོ་91ལ་ས། དྭགས་པོ་རིན་པོ་ཆེ་ད་འདི་སྐུ་གདུང་མ་རེད་ཟེར་ར། སྐུ་གདུང་མ་རེད་ས། འདི་ད་ག་ག་ལ་ད་དངོས་གནས་ག་ལ་འདི་ཡན་དེ་ཞག་བཞེངས་ར་ལ་ས། མེ་མོ་རི་ག་ལ་ད་ཅིག་སྟོན་ཆེ་སྟོན་འགྲོ་ཡ། ད་ལྟ་ཁོང་དྭགས་པོ་རིན་པོ་ཆེ་ད་ལྟ་བཞུགས་ཡོད་ས་ཡ། དགུང་ལོ་91། 91ལ་ས། 91ལ་ན། ཨ་མ། 91ལ་ན་སྐུ་མདུན་ལས་དགུང་ལོ་ཆེ་མ་རེད། རེད། རེད། ཨ་མ། བསང་མཆོད། ཧ་གོ་སི་མ་འགྲོ་རེད་ནི། དེ་དཔེ་རེད། ཡ་ད་འོན་ཏེ་ལོག་པོ་འོན་ཏེ་ལེགས་འདུག་ལ། ང་ཚོས་ཞིང་ལ་ཕེབས་ཚར་རྗེས་ལ་སྐུ་རེད་ན་སྐུ་གདུང་ལེགས་འདུག་ལ། སྐུ་གདུང་ལེགས་ལ་བར་སོང་སོང་། འདི་སྐུ་གདུང་མ་རེད་ཟེར་ད། དྭགས་པོ་རིན་པོ་ཆེ་དགུང་ལོ་91ཧྥ་རན་སི་ལ་རེད་ཟེར་ཞུ་ཡོད་རེད་ཟེར་ན། སྐད་བར་ཡ་རེད་ཡ་སྙིང་རྗེ། དྭགས་པོ་རིན་པོ་ཆེ། དྭགས་པོ་རིན་པོ་ཆེ་རེད། དྭགས་པོ་རིན་པོ་ཆེ་ངོ་ཤེས་མ་སོང་། ངེས་གསང་མདོག་དཔལ་རི་སྐྱེ་བ་ཤོག་ལྷ་བུ་དང་ཅེ་རེ་སི་བ་ཀི། ཆེ་ཧོམ་དང་མ་ནི་པི་མེ། ད་འདི་རེད་ཤག་ངས་ས་ལིང་ལ་ཕ་ལ་22April བྱེད་ད་ཡ། འོ་འདི་ག་འདི་རེད་ཟེར་ན་22April ལ་སྤྱི་ཟླ་4པ་ལ་I think སློབ་གྲྭ་ཅིག་སློབ་གྲྭ་དབུ་བརྙེས་ནས་ཟེར་ཡ། ཨ་ནི་དགོན་པ་འདི་སྤྱི་ཟླ་5པ་ལ་ཡ། དེ་རིང་གཉིས་མཉམ་དུ་བཏང་བྱས་ད་རིང་ཡ། སྤྱི་ཟླ་4པ་དང་5པ་གཉིས་ཀ་འདི་རེད་འདུག་འདི་སྤྱི་ཟླ་4པ་དང་5པ་གཉིས་ཀ་བཏང་གི་ཡ། སྐུ་ཞབས་ལགས་པར་དེ་ད། ད་ད་ལྟ་ཡ་འདི་རེད་ཤག་ད་མ་ན་ལི་ལ་ཡ། ད་ད་ལྟ་གནམ་གཤིས་ཡག་འགྲོ་ཟིན་མས། སྔོན་མ་ཡིན་ན་ད་སྤྱི་ཟླ་4པ་ནང་འདི་ཆར་པ་འགྲོ་རྒྱག་ནི་ར་བྱེད་ས། ད་ད་ལྟ་གནམ་གཤིས་ཡག་འགྲོ་ཟིན་ད། དེ་ཚོ་མ་ན་ལི་ད་ལྟ་སླེབས་ན་ཡ་ཡག་ཤོས་རེད་གནམ་གཤིས་མས། ཉི་མ་ཚོ་ཏག་ཏག་གནས་ཀྱི་ས་ད་པུ་ར་ཡ་ཚང་མ་ཏག་ཏག་རེད། གནམ་གཤིས་ཡག་འགྲོ་འདུག་ཡ། དེང་སང་གནམ་གཤིས་ཡག་པོ་འདུག་ལེ། ཉི་མ་གི་ལས་དེ་ན་ཡང་ཚ་བ་ཚིག་འདུག་ལ། ཧའུ་སི་ཁྱིམ་ཚང་ཁྱིམ་ཚང་རེད། ཡ་དེ། ཨ་ལེ་ལེ་ལེ། འདི་ག་འདྲས་ལ་སའིཌ་ལ་འདི་དོ་ཡ། འདི་རེད། ཤིང་ལ་ཡ་ཤིང་གསུམ་འདུག་ཡ། དེ་ཚོ་སུས་ངའི་ལག་པ་བཞག་ན་འོན་ཐོབ་ཤག་ཤིང་གསུམ་འདུག་གུ་ཅག་སུས་ངའི་ལག་པ་བཞག་ན་འོན་ཐོབ་ཀྱི་འདུག་ད། དེ་ཡ་ཕ་ཕ་དེ་འོ་སུ་འདུག་ཡ། འདི་གེམ་གཙོ་བོ་རེད་གི། ཨ་ཡོ། ག་ལེ་ག་སྙིང་རྗེ་ད། ཏིས་གུ་ལུས། ཏིས་གུ་ལུས། མི་གཉིས་འཐེན་ནས་གཅིག་གིས་འཐེན་ཚར། མི་གསུམ་ཡིན་ཙང་ཨ་རི་ན་ཡོང་རོགས། འདི་རྩེད་མོ་སར་དང་མ་གཏོང་ད་རྩེད་མོ་ཡོད་ཅིག་ཡ་ཅམ་ས་དོ་རོ་སྟུང་མ། མི་གསུམ་འདི་འདི་ར་སྐུ་ཞབས་གསུམ་འདི་ཨ་ནི་300་གི་མཐའ་ལ་ཡ་ག་ཡོད་དེ། རྐུབ་བཀྱག་རེ་རེ་རེ་བྱས་ཡོད་ཡ་ད་འོ་ནི། དེ་བར་དུ་སུའི་སྔོན་ལག་པ་འཇུ་ན་ལིན་ད་ད་འོན་ཐོབ་ཞེ་ཡ། 300་རེ་རེ་རེ་ད། སུའི་སྔོན་ལ་ད་ཤིང་རྐུབ་བཀྱག་དེར་སྐྲ་བྱེད་ན་ཡ་ཨན་ཐོབ་ཀྱི་འདུག་ར་300་དེ། 300་འདི་དཀྱིལ་ལ་བཞག་ཡོད་འདུག་ར། ཨ་ནི་300་གི་མཐའ་རེ་རེ་རེ་དེ་རྐུབ་བཀྱག་དེ་ལ་གཅིག་དེ་ལ་གཅིག་དེ་ལ་གཅིག་དེ། ཡང་བཟོ་འདྲ་རྩེད་མོ་འདི་ཏིས་ཏ་ཡིན་པ་ཚོགས་ཅིག་ཡིན་རོ་ཆེ་སི་ཡ། ད་འདི་བ་འགྲོ་འདུག་པ་ལ། དང་ཤོས་འདི་བརྩོན་འགྲུས་ཧའུ་སི་རེད་ས། བརྩོན་འགྲུས་ཁྱིམ་ཚང་ཡ། གཉིས་པ་འདི་སུ་ལ་སུ། གཉིས་པ་འདི་སུ་ལ་བརྩོན་འགྲུས་བྱས། གཉིས་པ་འདི་བསམ་གཏན་ལ་སོང་། གསུམ་པ་འདི་ཤེས་རབ་ས། དུས་ད་ལྟའི་སངས་རྒྱས་བྱོན་པའི་ལམ། ཆོས་ཨོཾ་དང་མ་ཎི་པདྨེ་ཧཱུྃ། ཞི་བའི་ཧཱུྃ། ད་ལྟ་རྩེད་མོ་གཞན་པ་ཞིག་རྩེ་རེད་དེ་ལ་ཡོ། ད་ང་ཚོ་འགྲོ་ན་མ་ཤོག་ག་ལ་ན་ཊེག་སི་ཌ་རའི་ཝར་གྱིས་སྒུག་བསྡད་ར། Don't pick flowers. འོ་མ་ལོ་མ་མ་རྒྱག་མ་ཤོག་དྲི་མ་ལེན་ན་ཡ། དྭགས་པོ་མོ་ན་སི་ཊི་རི་ལ་ནས་ཨ་ནི་བདེ་ཏོག་གོ་ཞིག་འདུག་ར། མོ་ན་སི་ཊི་རི། ད་འོ་ཚོ་རྩེད་མོ་གཉིས་པ་དེ་རྩེ་དེ་ཤི་ར། རྩེད་མོ་རེད་ད་མང་པོ་རྩེ་ཚར་ད། ད་དེ་རྩེད་མོ་གཞན་པ་དེ་ར། དང་ཤོས་འདི་རེད་ཤི། འདི་ད་འདི་ཏྲ་ཀ་ཏི་དེ་ར་དེ་རིང་། རང་བཞིན་པ་རེད་ཤག་ཡ་ད་ཚར་སོང་འགྲོ་ཤག་མེད། ད་རྩེད་མོ་ཚར་སོང་། འདི་ད་ག་རེ་རེད་དོ། ད་ག་རེ་ན་ཤེས་ཡ་འདོད་སོང་། ད་ཁོང་ཚོ་ཞལ་ལག་ཡིན་ས་ར་ཡ་ཏིང་། ད་ཁོང་ཚོ་ཁ་ལག་ཞལ་ལག་ཡིན་འདུག་ད་ག་རེ་ཞལ་ལག་ཡིན་ན་འདི་དགོས་ས་མ་ས། ཨོ་རེད་ཤག་ཁ་ལག་རེད། ཁ་ལག་རེད་ར། གེ་ཊི་བན་ནི་ན། ཨེ་ཀྱ། नहीं खोलेगा। इनको बोलो। नहीं खोलेगा, मैं खोल देगा। ད་དགོན་པ་ས་སོ། ཨ་མ་རྒྱུ་མོ་ཡོད་ཤེས། བ་སི་ད་ལེ་ལེ་དེ་ལ་ཉི་མ་ཉ་ག་དེ་ད་ཁ་ལག་ལ་ས་མ་རེད། ཁ་ལག་ཟ་ལ་ཁ་ལག་ཟ་ཧང་མི་འདུག་ཨ་ནི་བ་སི། ད་བོ་དོ་ཡ་ཁྱུ་ཆ་ཤ་མི་འདུག་ཟ་ཧང་འདུག་ཡ། ད་ད་པར་འདི་འདྲ་ཡ་ར། ཨ་ནི་ད་ཡིན་ཉིན་དུ་ད་རང་འགྲོ་ཡ་ར། སྒྲོལ་མ། མིང་དེ་མ་བྱས་འོང་། དྲག་པོ་ཐོས་བསམ་གླིང་། དྲག་པོ་ཐོས་བསམ་གླིང་དགོན་པ་ཡིན་ཟེར་ར། དགོན་པ་དང་སློབ་གྲྭ་མཉམ་དུ་འདུག་ར། ད་རིང་དགོན་པ་དང་ཨ་ནི་སློབ་གྲྭ་གཉིས་ཀ་དབུ་བཙུགས་ནས་ལོ་18་18་ཡིན་ན་19་ཡིན་ན་ཅིག་ཡིན་ས་རེད། འོ་འདི་གཉིས་ཀ་མཉམ་དུ་སྲུང་བརྩི་ཞུས་ཤག་ཡ་ད་ད་ཚར་སོང་། ཨ་ནི་ཁོང་ཚོས་ད་སྐུ་ཞབས་ལགས་ཚོ་རྩེད་མོ་རུ་རྩེ་དེ་ཤི་ར། ད་ད་ང་ཚོ་རྗེས་སུ་ཨ་ཅེ་ད་ང་ཚོ་འགྲོ་དེ་ར། ཡ་ཡ། ཨ་ནི་བརྙན་ཐུང་སྤྲོ་བོ་བྱུང་ན་དགའ་རྟགས་སྤྲད་ར། སོ་སོ་རྣམས་ལ་འགྲོ་སོང་ན། ད་རང་ཡིན་ད་རིང་བརྙན་ཐུང་ར། རྗེས་བརྙན་ཐུང་ལ་མཇལ་དགོས་པ། ཨོའི་ཏོས། འདི་ལ་ཆེས་ཡ།